That sucks. བོད་པ་དང་རྒྱ་གར་བ་གཙོ་བོར་གྱུར་པའི་དད་ལྡན་རྗེས་འབྲང་པ་དང་སློབ་མ་སྟོང་ཕྲག་མང་པོས་འདི་ལོ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་80་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ནས། རིན་པོ་ཆེ་མཆོག་གིས་ད་བར་ཤེས་ཡོན་དང་ཆབ་སྲིད། ཁྱད་པར་དུ་ཆོས་ཕྱོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་པ་ལ་བཀའ་དྲིན་རྗེས་དྲན་ཞུས་གནང་བཞིན་པའི་ཁྲོད། ཁ་སང་ཕྱི་ཟླ་11་གི་ཚེས་13་གྱི་ཕྱི་དྲོ་ལྡི་ལི་IIC་བསྟི་གནས་ཁང་དུ་ལྡི་ལིར་རྟེན་གཞི་བྱས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཀུན་ཕན་དགེ་རྩ་ཚོགས་པ་དང་། Foundation for Non-Violence Alternative་འཚེ་མེད་ཞི་བའི་ལྟ་གྲུབ་བསྟི་གནས་ཁང་སོགས་ཀྱི་གོ་སྒྲིག་འོག་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་ཚོགས་ཡོད། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དབུ་བཞུགས་མཛད་སྒོའི་སྟེང་རྒྱ་གར་གཞུང་གི་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་ཟུར་པ་སྐུ་ཞབས་བི་པི་སིང་མཆོག་དང་། སློབ་དཔོན་ཆེན་མོ་ལྕམ་ཀ་པི་ལ་ཝད་ས་ཡན་ལགས། སློབ་དཔོན་ཨ་ནན་ཀུ་མར་ལགས་སོགས་རྒྱ་གར་གཞུང་གི་ལས་བྱེད་དང་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཟུར་པ་སོགས་ཤེས་ལྡན་མི་སྣ་ཁག་ཅིག་ཕེབས་འདུག། ཁ་སང་གི་མཛད་སྒོ་དེ་ནི་རིན་པོ་ཆེ་མཆོག་ལ་གུས་བཀུར་ཆེ་བསྟོད་ཞུ་མཁན་རྒྱ་གར་བ་གྲོགས་པོ་དང་དགེ་ཕྲུག་ཁོ་ནས་གོ་སྒྲིག་གནང་བ་ཞིག་ཆགས་ཀྱི་འདུག། ལས་རིམ་གོ་སྒྲིག་གནང་མཁན་༸གོང་ས་མཆོག་གི་ཀུན་ཕན་དགེ་རྩ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ར་ཇིབ་མེ་རོ་ཏྲ་ལགས་ཀྱིས་གཙོས་པའི་འཚམས་འདྲི་ཡི་གསུང་བཤད་གནང་མཁན་གནད་ཡོད་མི་སྣ་ཚོས། ཟམ་གདོང་མཆོག་སྤྲུལ་རིན་པོ་ཆེ་མཆོག་དགུང་གྲངས་20འི་སྐབས་ནས་རྒྱ་གར་དུ་ཕེབས་པ་ནས་བཟུང་། ད་བར་ལོ་ངོ་60་ལྷག་རིང་བོད་དང་བོད་མིའི་ཆེད་དུ་སྐུ་ལས་ཇི་སྙེད་ཅིག་བསྐྱོན་གནང་པ་ཙམ་མ་ཡིན་པར། རིན་པོ་ཆེ་མཆོག་གིས་རྒྱ་གར་དད་ལྡན་རྗེས་འབྲང་པ་དང་སློབ་མ་སྟོང་ཕྲག་མང་པོར་ནང་པའི་ལྟ་གྲུབ་དང་ནང་ཆོས་ངོ་སྤྲོད། ལྷག་པར་དུ་ཤེས་ཡོན་ལམ་ལུགས་དང་ཤེས་ཡོན་བསྟི་གནས་ཁང་མང་པོར་དོན་དམ་མཁས་པའི་ལམ་སྟོན་དང་རླབས་ཆེན་གྱི་ཕུགས་འདུན་བཟང་པོ་ཇི་སྙེད་ཅིག་བསྟན་གནང་མཛད་ཡོད་པའི་སྐུའི་མཛད་འཕྲིན་ལ་ཆེ་བསྟོད་ཀྱི་རྗེས་དྲན་ཞུས་གནང་སོང་། Alongside His Holiness to bring the teachings of the Buddha back to the land of the Buddha's birth. ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཟམ་གདོང་རིན་པོ་ཆེ་མཆོག་དང་ལྷན་དུ་ལོ་མང་རིང་འཛིན་སྐྱོང་གི་ཐུགས་འགན་བཞེས་མྱོང་མཁན་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་ཟུར་པ་སྐུ་ཞབས་བི་པི་སིང་མཆོག་གིས་རིན་པོ་ཆེ་མཆོག་དང་རྒྱ་གར་གྱི་འབྲེལ་བ་ནི་ཁ་བྲལ་ཐབས་མེད་ཅེས་གསུངས་གནང་གི་འདུག། The bond between India and Samdhong Rinpoche is such that it is not only indivisible, sometimes it becomes invisible. བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་སྐབས་དེར་རྒྱ་གར་བ་མང་ཚོགས་ཀུན་ལ་ད་ལྟ་དུས་རབས་འདི་དཀའ་ངལ་ཆེན་པོ་ཅིག་ལ་གདོང་ལེན་བྱེད་པའི་སྐབས་འདིར། བདག་ཉིད་ཆེན་པོ་གྷན་དྷི་དང་བི་ནོ་བ་བྷ་ཝེ་ཡི་འཚེ་མེད་ཞི་བ་སོགས་ཁྱད་དུ་འཕགས་པའི་རིག་གཞུང་རྩ་ཆེ་དང་དཔལ་ཡོན་ཁག་ལ་སློབ་སྦྱོང་བྱས་ནས། འཛམ་གླིང་འདིར་རླབས་ཆེན་གྱི་ཞབས་འདེགས་སྒྲུབ་ཐུབ་པའི་ཆ་རྐྱེན་དང་ནུས་པ་གཉིས་ཀ་ཡོད་པའི་རེ་སྐུལ་ཡང་གནང་ཡོད། मानव मात्र के भविष्य के अस्तित्व को बचाने के लिए कोई उपाय दे सकते हैं। སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཟམ་གདོང་རིན་པོ་ཆེ་མཆོག་གི་ཆེད་དུ་ལྗགས་རྩོམ་མཛད་པའི་ཞབས་བརྟན་གསོལ་འདེབས་ཀྱི་མཇུག་ཏུ། ཟམ་གདོང་རིན་པོ་ཆེ་མཆོག་གི་ལུས་ངག་ཡིད་གསུམ་ངོས་ཀྱིས་སྐྱི་སེར་ལ་བཏང་ནས་བོད་ཀྱི་བསྟན་འགྲོའི་བདེ་ཐབས་ལ་དཀའ་བ་དུ་མ་སྤྱད་ཅིང་། ད་དུང་ཡང་ལོ་ན་བགྲེས་རུང་ངོས་ཀྱི་ཉེ་འཁྲིས་སུ་གང་ཅིར་འགན་བཞེས་བཞིན་ཡོད་པས། རིན་པོ་ཆེ་མཆོག་སྐུ་ཚེ་ཡུན་རིང་འཚོ་བའི་ཐུགས་སྨོན་མཛད་འདུག། ཐེངས་འདིའི་མཛད་རིམ་གོ་སྒྲིག་གནང་མཁན་ཁོངས་སུ་ཡོད་པ་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གིས་གསར་འགོད་པ་ལ། རྒྱལ་ཁབ་འདིའི་ནང་ལ་ཆེ་མཐོང་ཡོད་མཁན་གྱི་རེད་བ། ཨ་ནི་ཅིག་བྱེ་བྲག་པ་འདི་གས་དེ་གས་རིན་པོ་ཆེ་ལ་དངོས་གནས་དྲང་གནས་ཁོ་རང་ཚོ་ད་གིན་གསུངས་པ་ནང་བཞིན་རེད། ཕྱོགས་གཅིག་ནས་ལས་དོན་བྱེད་ཕྱོགས། ལྷག་པར་དུ་རིན་པོ་ཆེ་གི་ཚུལ་ཁྲིམས། རིན་པོ་ཆེ་གི་དྲང་བདེན། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།